This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་28དང་ཕྱི་ལོ་2018ཀྱི་ཟླ་བ་3པའི་ཚེས་15། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན་2008ཀྱི་ལོར་བོད་ནང་ས་བྱི་ཞི་རྒོལ་བྱུང་ནས་ལོ་10འཁོར་བའི་དུས་སྟོན་དང་བསྟུན་ནས་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གི་གོ་སྒྲིག་གི་འོག་ཏུ། རྒྱལ་ས་ལྡི་ལི་རུ་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། འདི་ག་བལ་ཡུལ་ནང་གསུམ་གཅིག་བཞིའི་ཉིན་མོར་བོད་མི་འདུས་སྡོད་ཀྱི་སར་སྔར་ལས་དམག་མི་མང་པོ་འགྲེམས་འཇོག་གི་སྐོར་གྱི་གནས་ཚུལ་ཞིག་ཡོད། ད་མཇུག་ཏུ་ཡིན་ན་ཡེ་ཤུའི་བླ་དཔོན་ཕོ་པ་ཧྥ་རན་སི་ཡིས་རྒྱ་ནག་གཞུང་ལ་བསྟུན་མཁས་བྱེད་པའི་ཐབས་ཇུས་ཀྱི་སྐོར་རྒྱང་སྲིང་བྱས་པ་ཞིག་དང་བཅས། རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། ཕྱི་ལོ་2008ཀྱི་ལོར་བོད་ནང་ས་བྱི་ཞི་རྒོལ་བྱུང་ནས་ལོ་10ཐམ་པ་འཁོར་བའི་དུས་དྲན་དང་བསྟུན་ནས། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གི་གོ་སྒྲིག་གི་འོག་ཏུ་རྒྱལ་ས་ལྡི་ལི་རུ་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ལ་གཞིགས་ན། ཕྱི་ཟླ་3པའི་ཚེས་14གི་ཉིན་རྒྱལ་ས་ལྡི་ལི་རུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་གི་གོ་སྒྲིག་གི་འོག་ཏུ་ཕྱི་ལོ་2008ཀྱི་ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10འཁོར་བའི་དུས་སྟོན་དང་འབྲེལ་ནས། ལོ་ལྟར་བོད་ནང་བོད་མི་ཚོས་འཚེ་མེད་ཞི་བའི་འཐབ་རྩོད་གནང་བའི་ཉེར་ལེན་གྱིས། རྒྱ་ནག་གི་དམག་མིའི་མེ་མདའ་གི་འོག་ཏུ་ཚེ་སྲོག་ཤོར་བ་རྣམས་ལ་གདུང་སེམས་མཉམ་སྐྱེད་དང་། བོད་ནང་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ལས་འགུལ་འདི་དང་འབྲེལ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་2008ལོ་གི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐོར་གྱི་བྱུང་རིམ་ལ་གཏམ་བཤད་བྱས་དོན། 2008ཀྱི་3པའི་10ནས་བྱས་རྗེས་བོད་ནང་ལ་ཡ་ས་བྱི་ཞི་བའི་ལས་འགུལ་དེ་འགོ་ཚུགས་པ་རེད། 3པའི་10ལ་ཡ་འགོ་ཚུགས་སྟངས་དེ་ལྷ་ས་གི་རྒྱལ་ས་ལ། 2008ཀྱི་ལོ་གི་3པའི་10ནས་བོད་ནང་ས་བྱི་ཞི་རྒོལ་གྱི་ལས་འགུལ་དེ་བཞིན་བོད་ཀྱི་རྒྱལ་ས་ལྷ་སར་འབྲས་སྤུངས་དགོན་པ་གི་གྲྭ་བ་400ལྷག་གིས་སྣེ་ཁྲིད་ནས་རིམ་བཞིན་འགོ་ཚུགས་པ་ཞིག་ཡིན་ལ། སྐབས་དེ་དུས་ཁོང་ཚོས་བོད་ལ་རང་དབང་དགོས་པ་དང་ཆོས་དད་རང་དབང་དགོས་པ། བོད་ནང་མི་སེར་གནས་སྤོས་ཀྱི་སྲིད་བྱུས་མཚམས་འཇོག་དགོས་པ་སོགས་ཀྱི་བླང་བྱ་བཏོན་ནས་ངོ་རྒོལ་བྱས་པ་རེད་ཟེར། བཞུགས་སྒར་རྡ་རམ་ས་ལར་རྒྱལ་བ་རིན་པོ་ཆེ་དབུ་བཞུགས་གནང་ནས་འཛམ་གླིང་ཡུལ་གྲུ་འདྲ་མིན་གྱི་ཚན་རིག་པ་ཁག་ཅིག་དང་ནང་ཆོས་མཁས་པའི་བར་གྱི་དགོངས་ཚུལ་བརྗེ་རེས་དང་འབྲེལ་བའི་སེམས་དང་སྲོག་གི་བགྲོ་གླེང་ཐེངས་33པ་དེ་སྐོང་ཚོགས་བྱས་ཡོད་པ་རེད། ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ལ་གཞིགས་ན། ཚན་རིག་པ་དང་ནང་ཆོས་མཁས་པ་གི་བར་གྱི་དགོངས་ཚུལ་བརྗེ་རེས་ཀྱི་སེམས་དང་སྲོག་གི་བགྲོ་གླེང་ཉིན་གསུམ་པ་གི་སྐབས་སུ། ཀླད་པ་དང་སེམས། དྲན་པ་ཉེར་བཞག་བཅས་ཀྱི་ཆེད་ལས་ཚན་རིག་པ་ཨ་མེ་ཤི་ཇ་ལགས་ཀྱིས། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་སྐབས་གཙོ་བོ་ཚན་རིག་ཞིབ་འཇུག་གི་དྲན་པ་བསྟེན་སྟངས་ཀྱི་སྐོར་ནས་ངོ་སྤྲོད་བྱས་ན། And the work in my laboratory focuses on understanding how the brain pays attention and what the basic mechanisms are of attention. ཁོ་མོས་ཚན་རིག་བརྟག་དཔྱད་ཁང་དུ་ཀླད་པའི་དྲན་པ་བསྟེན་སྟངས་ཀྱི་གནས་ལུགས་ཐག་ཤེས་ཐབས་དང་། དྲན་པ་བསྟེན་ཐབས་ཀྱི་གཞི་རྩ་གི་གནས་ཚུལ་ལ་འགྱུར་བ་གང་འགྲོ་མིན་ལ་བརྟག་གི་ཡོད་ཚུལ་དང་། དེ་རིང་གི་གླེང་མོལ་གྱི་ཁྲོད་གནད་དོན་གཅིག་ཤེས་འདོད་པ་ནི། རང་ཉིད་ལ་ཚོད་འཛིན་དང་དོ་སྣང་ཡོང་བར་དྲན་པ་དང་ཡིད་ཤེས་གཉིས་ཀ་གལ་འགངས་ཇི་ཙམ་ཆེ་མིན་དེ་ཡིན། སེམས་དང་སེམས་ཁམས་རིག་པ་གི་ཐོག་ནས་དྲན་པ་དང་ཡིད་ཤེས་ནི་མུན་ནག་གི་ནང་གློག་བཞུ་འབར་བ་བཞིན་དམིགས་ཡུལ་གཅིག་ཏུ་འཇོག་པར་བྱ་ཡང་། དྲན་པ་དེ་ཕྱི་དངོས་པོ་དང་སེམས་གང་དུ་འཇོག་དམིགས་ཀྱང་ཆོག་ལ། ཁོ་མོའི་བརྟག་དཔྱད་ཁང་དུ་མི་གཞན་ལ་གདོང་དབྱིབས་དང་ཕོ་མོ་གི་ཁྱད་པར་སོགས་ངོས་འཛིན་བྱེད་དུ་བཅུག་ནས། འཕྲུལ་ཆས་ཀྱིས་ཀླད་པ་ལ་པར་བརྒྱབ་པའི་འབྲས་བུར། ཀླད་པ་གི་ངོ་གདོང་ངོས་འཛིན་གྱི་རྫས་དེ་འཕར་ཆ་ཆེན་པོ་བྱུང་ཡོད་ཚུལ་ངོ་སྤྲོད་བྱས་ཡོད་པ་རེད། ད་དུང་རྒྱལ་བ་རིན་པོ་ཆེ་ཡིས་བདེ་སྐྱིད་ལྡན་པ་དང་བདེ་ཐང་གི་འཛམ་གླིང་ཞིག་བསྐྲུན་པར་ཚན་རིག་པ་ཚོ་ལ་འགན་འཁུར་ཡོད་ཅེས་བཀའ་ཕེབས་དོན། So I think you have, I think, very, very important role. ཚན་རིག་པ་རྣམས་ཀྱིས་གལ་ཆེའི་ནུས་པ་འདོན་ཐུབ་ཀྱི་ཡོད་པ་བཞིན། འཛམ་གླིང་འདི་བདེ་ཐང་དང་བདེ་སྐྱིད་ལྡན་པ་ཞིག་ཡོང་བར་ཁྱོད་ཚོར་འོས་འགན་ཡོད་ཅེས་བཀའ་ཕེབས་ཡོད་པ་རེད་འདུག། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། བལ་པོར་གསུམ་གཅིག་བཞི་གི་ཉིན་མོར་བོད་མི་འདུས་སྡོད་བྱ་ས་ལ་བལ་པོ་ནས་སྔར་དང་མ་འདྲ་བར་དམག་མི་མང་བོ་ཞིག་འགྲེམས་འཇོག་བྱས་ཡོད་པའི་སྐོར། འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བལ་པོ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། དེ་སྔ་བོད་ནང་གི་བོད་ཀྱི་རྒྱལ་ས་ལྷ་སར་སྤྱི་ཟླ་3་པའི་ཚེས་14་ཉིན་མོར་བོད་མི་ཚོས་རྒྱ་གཞུང་ལ་ཞི་རྒོལ་གནང་བར་རྒྱ་གཞུང་གིས་བོད་མི་རྣམས་ལ་དྲག་གནོན་དང་འཛིན་བཟུང་བཙོན་འཇུག་དམར་གསོད་གཏོང་བ་ལ་སོགས་པའི་ཚད་ལས་བརྒལ་བའི་དྲག་གནོན་བྱས་པ་ལ་བརྟེན་ནས། ལོ་ལྟར་འདི་ག་བལ་ཡུལ་ནང་དུ་3.1་བཞིའི་ཉིན་མོར་བོད་མི་རྣམས་འདུས་སྡོད་ཀྱི་ས་གནས་ཁག་གང་སར་དམག་མི་འགྲེམས་འཇོག་བྱས་ནས་ལྟ་སྲུང་འོག་ཡོད་པ་དང་། ལྷག་པར་དུ་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་རུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་ལས་དམག་མི་ཇེ་མང་དུ་བཏང་ཡོད་པ་མ་ཟད། མཆོད་རྟེན་མཐའ་རུ་དྲག་ཆས་སྤྲས་པའི་དམག་མི་ཕོ་མོ་གཉིས་ཀ་དང་། དེ་བཞིན་སྤྱི་བདེའི་ཉེན་རྟོག་པ། ད་དུང་དམག་ཆས་གྱོན་མེད་པའི་དམག་མི་མང་པོ་ཞིག་འགྲེམས་འཇོག་བྱས་ཡོད་པ་རེད་འདུག་སྐབས་དེར་ས་གནས་བོད་མི་ཞིག་ལ་བསམ་ཚུལ་བཅར་འདྲི་བྱས་པར་བརྗོད་ན། མགོན་པོ་དང་མཆོད་རྟེན་གྱི་མཐའ་སྐོར་དུ་དམག་མི་གི་ག་ས་གང་དམག་མི་བཀྲམ་བསྡད་ཤག་ད་དམག་མི་བཀྲམ་དགོས་ཡའི་རྒྱུ་མཚན་དེ་ད་ལོ་ཁ་ཤས་ཤིག་གོང་ན་མ་གཏོགས་ཡར་ལངས་བྱེད་དགོས་རེད། རྒྱ་ནག་གཞུང་གི་གནོན་ཤུགས་ཀྱི་འོག་ནས་ད་ཁ་སང་དེ་རིང་འདི་ལངས་ཐུབ་ཀྱི་ ཡོད། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། དེ་སྔ་2008་གི་ལོ་གི་སྔོན་ཡིན་ན། བལ་ཡུལ་ནང་གི་བོད་མི་སྐྱབས་བཅོལ་བ་ཚོས་བོད་ཀྱི་དུས་དྲན་སྲུང་བརྩི་བྱེད་རྒྱུར་བཀག་འགོག་ཆེན་པོ་མེད་ཀྱང་། ས་བྱི་ཞི་རྒོལ་གྱི་རྗེས་ནས་བཟུང་རྒྱ་གཞུང་གི་གནོན་ཤུགས་དང་། དེ་བཞིན་བལ་ཡུལ་ནང་ཆབ་སྲིད་བརྟན་ལྷིང་མེད་པའི་འོག་བོད་རྒྱའི་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་རྒྱུར་བཀག་འགོག་བསྟུད་མར་བྱས་ཏེ། དེ་རིང་ལྟ་བུ་མཚོན་ན། འདི་ལྟ་བུའི་དམག་མི་མང་པོ་འགྲེམས་འཇོག་བྱས་པའི་སྐབས་སུ། གང་ཟག་སྒེར་བ་ཞིག་གིས་ཞི་བའི་སྐད་འབོད་འདྲ་བྱས་པ་ཡིན་ན། ཕྱོགས་གཅིག་ནས་བལ་ཡུལ་གཞུང་གིས་ཆོག་མཆན་མེད་པ་དང་། ཕྱོགས་གཉིས་ནས་ཞི་རྒོལ་མཁན་ལ་རྒྱལ་ཁབ་འདིར་སྡོད་ཆོག་པའི་ཁྲིམས་མཐུན་ཡིག་ཆ་ཡོད་མེད། ད་དུང་ཕྱོགས་གཞན་ཞིག་ནས་གལ་ཏེ་ཞི་རྒོལ་འདྲ་བྱས་ནས་འཛིན་བཟུང་འདྲ་བྱས་པ་ཡིན་ན། དཔལ་འབྱོར་གྱི་འགྲོ་གྲོན་མང་པོ་ཞིག་བཏང་ནས་གནས་ཚུལ་ཐག་གཅོད་བྱེད་དགོས་ཀྱིན་ཡོད་སྟབས། འདིར་སྡོད་བོད་མི་ཚོའི་ངོས་ནས་བོད་ནང་གི་གཞིས་ལུས་བོད་མི་རྣམས་ཀྱི་མངོན་འདོད་དང་ལྷག་བསམ་མཛད་རྗེས་ཡིད་ལ་དྲན་པའི་ཐོག་ནས། དུས་དྲན་ཉིན་མོ་འདིར་གདུང་སེམས་མཉམ་སྐྱེད་བྱེད་པ་ལས་ལས་འགུལ་རིགས་སྤེལ་ཐུབ་ཀྱིན་མེད་པ་རེད་ཅེས་བརྗོད་སོང་། དེ་དང་ཆབས་ཅིག་དུས་དྲན་དང་འབྲེལ་བའི་སྐོར་ལ་རྒྱལ་ས་ཀ་ཐ་མན་ཌུ་གི་ས་གནས་གཞོན་ནུ་ཚོགས་པའི་ཚོགས་གཙོ་ཡེ་ཤེས་ཆོས་འཕེལ་ལགས་སུ་བཅར་འདྲི་བྱས་པར་ཁོང་གིས། ད་ལྟ་སྤྱི་ཚོགས་ཀྱི་དྲ་རྒྱ་ནས་ད་ངོ་དེབ་བྱས། ད་ག་ནང་བཞིན་གྱི་ད་ལྟ་རྒྱ་གར་ལ་ནི་ད་ལྟ་བར་ཤིང་མ་དེ་ཝ་ཊི་སེབ་ལ་ཞིག་འདུག་འོ་དེ་བྱས། འོ་དེ་བྱས། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། འདས་པའི་ལོ་ཤས་གོང་ནས་བཟུང་འདི་ག་བལ་ཡུལ་ནང་བོད་ཀྱི་དུས་ཆེན་ཁག་སྲུང་བརྩི་བྱེད་རྒྱུར་བཀག་འགོག་བྱས་པ་དང་། ལྷག་པར་དུ་ང་ཚོས་3.1་བཞིའི་དུས་དྲན་ཉིན་མོར་མངོན་གསལ་དོད་པའི་ལས་འགུལ་འདྲ་གང་ཡང་སྤེལ་ཐུབ་ཀྱིན་མེད་པས། དེང་སྐབས་སྤྱི་ཚོགས་ནང་རྒྱ་ཁྱབ་ཏུ་འགྲོ་བཞིན་པའི་ངོ་དེབ་དང་དབྱིན་སྐད་དུ་བཀོད་པའི་ཝ་ཚི་ཨེ་པི་སོགས་ཀྱི་བརྒྱུད་ལམ་ནས་བལ་ཡུལ་གཞོན་ནུ་ཚོགས་པའི་ངོས་ནས་59་གསུམ་གི་དུས་དྲན་ཞེས་པའི་འཕྲེད་དར་ཕྱར་ནས་པར་བརྒྱབ་ནས་རྒྱ་ནག་གཞུང་ལ་བརྡ་ལན་འགྲོ་ཐུབ་པའི་དྲ་ཐོག་ལས་འགུལ་ཞིག་སྤེལ་བ་ཡིན་པ་དང་། དེ་བཞིན་འཛམ་གླིང་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་བོད་མིའི་རང་དབང་གི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་ཡོང་བར་འབོད་སྐུལ་བྱས་ཡོད་ལ། དཀའ་ངལ་ཆེ་ཤོས་ཤིག་ནི་འདིར་སྐྱབས་བཅོལ་བོད་མི་ཚོའི་ཁྲོད་དུ་བོད་ནས་གསར་དུ་འབྱོར་བའི་རིགས་ལ་ཁྲིམས་མཐུན་གནས་སྡོད་ཀྱི་ཡིག་ཆ་མེད་སྟབས། མངོན་གསལ་དོད་པའི་སྒོ་ནས་ཁྲོམ་ལ་བུད་ནས་རྒྱ་ནག་གཞུང་ལ་ཞི་རྒོལ་རིགས་བྱེད་རྒྱུར་འདིར་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་སྟབས། ང་ཚོས་གཞན་དབང་སྟབས་བསྟུན་གྱི་འོག་ནས་ལས་འགུལ་དེ་འདྲ་སྤེལ་ཐུབ་ཀྱིན་མི་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ་ཚོ། བཞུགས་སྒར་རྡ་རམ་ས་ལར་ཉེ་ཆར་རང་ལུས་མེར་སྲེག་གཏོང་མཁན་ཆོས་འཁོར་ལགས་ཀྱི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་པའི་སྐོར། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་བ་ལྟར་ན། ཉེ་ཆར་གྱི་སྤྱི་ཟླ་3་པའི་ཚེས་7་ཉིན་བོད་མདོ་སྨད་རྔ་བ་རྫོང་རྨེ་རུ་སྨད་ཡུལ་ཚོར་བོད་མི་ཚེ་ཁོ་ལགས་ཀྱིས་རྒྱ་ནག་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་ཡོད་པ་དེའི་ཆེད་དུ། ཟླ་བ་འདིའི་ཚེས་14་ཉིན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་མཉམ་ཞུགས་གནང་ནས་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་ཞུས་ཡོད་པ་རེད། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རང་ལུས་མེར་སྲེག་གནང་མཁན་ཚེ་ཁོ་ལགས་ཀྱི་སྐོར་འགྲེལ་བརྗོད་གནང་དོན། གཞི་རྩའི་ཁོ་རང་ལ་ངོ་ཤེས་མཁན་ཀུན་ཁྱབ་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན། དུས་རྟག་ཏུ་ཚེ་ཁོ་ལགས་ཆབ་སྲིད་ལ་དོ་སྣང་ཡོད་པ། སེམས་ཤུགས་ཡོད་པ། བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁྱིམ་མཚེས་ལ་ཡིན་པ་ཡིན་ནའི་རེད། སུ་ཐུག་པ་ཡིན་ནའི་ཡང་འགྲེལ་བཤད་སྐྱོན་ཐུབ་མཁན་ཞིག་དང་འགྲེལ་བཤད་སྐྱོན་བྱས། དེ་བཞིན་བོད་མི་ཚེ་ཁོ་ལགས་ཀྱི་རང་ལུས་མེར་སྲེག་གི་གནས་ཚུལ་དེ་ཝ་ཤིན་ཊོན་ཕོ་ཉ་དང་ཧྥོག་སི། ABC་སོགས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཆེ་ཁག་ཏུ་ཐོན་པ་དང་། དེ་མིན་ཚེས་10་ཉིན་ཨེ་སི་ཐོ་ནི་ཡ་དང་ལི་ཐོ་ནི་ཡ་གཉིས་ཀྱི་གྲོས་ཚོགས་ཀྱི་འཐུས་མི་20་ནས་བོད་ནང་གི་གནས་སྟངས་ཛ་དྲག་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་མེད་པ། ཚེ་ཁོ་ལགས་ནས་རང་ལུས་མེར་སྲེག་བཏང་བའི་སྐོར་སོགས་ཡོངས་ཁྱབ་གསལ་བསྒྲགས་བཀོད་པ་སོགས་མུ་མཐུད་དུ་གསུངས་དོན། འདི་གའི་ནང་འཁོད་པ་བྱུང་བཞག་མ་ཚད། ཕྱི་ཟླ་3་པའི་ཚེས་10་ཉིན་མོ་ཨེ་སི་ཏོ་ནི་ཡ་དང་ལི་ཐུ་ནི་ཡ་གི་གྲོས་ཚོགས་འཐུས་མི་20་ནས་ཨ་ནི་བོད་ནང་ལ་ཛ་དྲག་གི་གནས་སྟངས་ཡོད་པ། ཨ་ནི་འགྲོ་བ་མིའི་ཐོབ་ཐང་གནང་གི་མེད་པ། ད་ག་ནང་བཞིན་ཚེ་ དེ་མིན་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་ལྷ་ལྡན་གཙུག་ལག་ཁང་གི་སྐུ་རྟེན་རྩ་ཆེན་ལ་མེ་སྐྱོན་ཤོར་བ་དང་། ལྷ་ལྡན་གཙུག་ལག་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནའ་ཤུལ་རིག་དངོས་སྲུང་སྐྱོབ་ཀྱི་ཁོངས་སུ་ཚུད་ཡོད་པས། མཉམ་འབྲེལ་རྒྱལ་ཚོགས་ནས་གནས་ཚུལ་དེའི་ཐད་ཞིབ་འཇུག་ཐེ་བྱུས་བྱེད་དགོས་ཞེས་འབོད་སྐུལ་ཡང་གནང་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་ནང་སྒོ་ཕྱུགས་སེམས་ཅན་ལྷས་ར་གི་ནང་བཅུག་པ་ནང་བཞིན་བཙན་ཤེད་ཀྱི་ཐོག་ནས་མི་མང་གློག་བརྙན་སྟོན་ས་གི་ཚོགས་ཁང་དུ་བཅུག་སྟེ། རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིན་ལ་ཆེ་བསྟོད་ཀྱི་དྲིལ་བསྒྲགས་ཀྱི་གློག་བརྙན་ཟིག་ལྟ་རུ་འཇུག་གི་ཡོད་པ་རེད། རྒྱ་ནག་ངོ་མཚར་ཅན་གྱི་རྒྱ་ནག་ཟེར་བའི་དྲིལ་བསྒྲགས་ཀྱི་གློག་བརྙན་དེའི་ནང་། རྒྱ་ནག་གི་དམག་དཔུང་དེང་རབས་ཅན་དུ་བསྒྱུར་བཞིན་པ་དང་། རྨང་གཞིའི་འཛུགས་སྐྲུན་ཡར་རྒྱས་འགྲོ་བཞིན་པ། དེ་བཞིན་མཁའ་དབྱིངས་འགུལ་སྐྱོད་ཀྱི་ལས་གཞི་གོང་འཕེལ་གཏོང་བཞིན་པ་བཅས་ལ་བསྟོད་བསྔགས་དང་། དེ་བཞིན་རྗེས་ལུས་ཐེབས་པའི་བོད་དང་ཤར་ཏུར་ཀི་སི་ཐན་གྱི་ནང་དུ་དཔལ་འབྱོར་ཡར་རྒྱས་འགྲོ་བཞིན་པ་ལ་བརྟེན་ནས། བོད་མི་དང་ཤར་ཏུར་ཀི་སི་ཐན་གྱི་མི་མང་ཚོས་རྒྱ་ནག་དམར་ཤོག་ཚོགས་པ་ལ་བཀའ་དྲིན་བསམ་ཤེས་ཆེན་པོ་བྱེད་ཀྱི་ཡོད་པ་སོགས་ཀྱི་རྫུན་བཟོ་གི་དྲིལ་བསྒྲགས་ཡོད་པའི་གློག་བརྙན་ལ་ལྟ་བར། རྒྱ་ནག་རྒྱལ་ཡོངས་སུ་གཞུང་གི་ལས་བྱེད་དང་། ཁེ་གཉེར་ལས་ཁུངས་ཁག་གི་མི་སྣ་སོགས་སྐོར་དང་སྐོར་བྱས་ནས་ཁྲིད་ཀྱི་ཡོད་པར་བརྟེན། ད་ཆ་གློག་བརྙན་དེ་ལ་ལྟ་བར་བྱུང་མ་མྱོང་བའི་ལྟ་མཁན་མང་ཤོས་དང་ཡོང་འབབ་ཆེ་ཤོས་ཤིག་ཏུ་གྱུར་ཡོད་པ་རེད་འདུག་ཡང་གནས་ཚུལ་ནང་གསལ་བར་གཞིགས་ན། རྒྱ་ནག་གཞུང་འབྲེལ་CCTV་བརྙན་འཕྲིན་ཁང་གིས་བཟོས་པའི་ངོ་མཚར་ཅན་གྱི་རྒྱ་ནག་ཟེར་བའི་དྲིལ་བསྒྲགས་ཀྱི་གློག་བརྙན་དེའི་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དེ་སྔ་ཕྱི་ལོ་2015་གི་ལོ་ལ་སྲིད་དབང་བཟུང་བ་ནས། རྒྱ་ནག་ནང་ཚན་རིག་དང་བཟོ་ལས་ལག་རྩལ་སོགས་ཡར་རྒྱས་ཕྱིན་ཡོད་ཚུལ་བསྟན་ཡོད་པ་རེད། རྒྱ་གར་གཞུང་གིས་རྒྱ་ནག་ལ་གཏན་འཁེལ་བྱ་རྒྱུ་གི་ཆེད་དུ་རང་མིན་ཚོགས་འཆར་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་གྱི་ནང་། རྒྱ་གར་གྱི་མཐོ་རིམ་དཔོན་རིགས་མཉམ་ཞུགས་བྱས་ན་མི་འགྲིག་པའི་བཀའ་ཁྱབ་བཏང་བ་དེ་ནི་ནོར་འཁྲུལ་རེད་ཅེས་རྒྱ་གར་གྱི་ཁྲིམས་རྩོད་པ་ཟིག་གིས་དཔྱད་བརྗོད་ཟིག་སྤེལ་ཡོད་པ་རེད། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཁང་ནང་ཁྲིམས་རྩོད་པ་གི་ཕྱག་ལས་གནང་མཁན་སྐུ་ཞབས་ཨ་བྷི་ཧེ་ཇི་ཁྲི་ལགས་ཀྱིས་དཔྱད་རྩོམ་ཟིག་སྤེལ་བའི་ནང་། རྒྱ་གར་གྱི་རྩ་ཁྲིམས་ནང་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་། འགྲོ་འདུག་རང་དབང་སོགས་ཡོད་པ་གསལ་བོ་འཁོད་ཡོད་ཀྱང་། རྒྱ་ནག་ལ་སྐྲག་ནས་རང་དབང་དེ་ཚོ་ལ་ཚབས་ཆེའི་ཉེན་ཁ་འཕྲད་ཀྱི་ཡོད་ཚུལ་དང་། གསར་ལམ་ཁག་ཏུ་རྒྱ་གར་གྱི་ཕྱི་འབྲེལ་དྲུང་ཆེ་གསར་བ་གིས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ཧ་ཅང་ཚོར་ནུས་ཆེ་བའི་དུས་སྐབས་ཤིག་ལ་སླེབས་ཡོད་སྟབས། རྒྱ་གར་གཞུང་གི་དཔོན་རིགས་མཐོ་གྲས་དང་དབུས་དང་མངའ་སྡེའི་གཞུང་གི་དཔོན་རིགས་རྣམས་ལ། མི་རིང་བའི་ཕྱི་ཟླ་གསུམ་པ་དང་བཞི་པའི་ནང་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུ་རྒྱུའི་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་གྱི་ནང་མཉམ་ཞུགས་གནང་རྒྱུ་དེ་འོས་འཚམ་ཞིག་མིན་སྟབས། མཉམ་ཞུགས་བྱས་ན་མི་འགྲིག་པའི་བཀའ་ཁྱབ་བཏང་ཡོད་པ་རེད། དེས་ད་ཆ་རྒྱ་གར་གྱིས་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་ཡོད་པ་གསལ་བོ། དེས་ད་ཆ་རྒྱ་ནག་གིས་རྒྱ་གར་གྱི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་ཡོད་པ་གསལ་བོ་ཆགས་ཡོད་པ་རེད་དམ། སྤྱིར་བཏང་རྒྱལ་ཁབ་ཚང་མས་རང་གི་ཁེ་ཕན་གཙོར་བཟུང་གི་ཐོག་ཕྱི་འབྲེལ་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་ཀྱང་། དེ་ལས་ལྡོག་སྟེ་རྒྱ་གར་གཞུང་གིས་རྒྱ་ནག་གི་ཁེ་ཕན་གཙོ་བོར་བཟུང་ནས་རྒྱ་གར་གྱི་སྲིད་ཇུས་གཏན་འབེབས་གནང་གི་ཡོད་དམ་ཟེར་དྲི་བ་མང་བོ་ཟིག་བཀོད་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱིས་གསང་བའི་ཐོག་ནས་བྱང་ཀོ་རི་ཡ་དང་གྲོས་མོལ་གནང་གི་ཡོད་པ་རེད་འདུག་ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་14་གི་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། ཡོ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཟིག་གིས་འདས་པའི་ལོ་གསུམ་གྱི་དུས་ཡུན་གྱི་ནང་ཡོ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ལྟེ་གནས་སྦ་ར་སིལ་ལ་བྱང་ཀོ་རི་ཡ་གི་བློན་ཆེན་རིམ་པ་ཐེ་བའི་དཔོན་རིགས་རྣམས་ལ་ཐེངས་14་ཙམ་ལ་གསང་བའི་སྒོ་ནས་ཐུག་འཕྲད་བྱས་ཏེ། ཡུལ་དེའི་རྡུལ་ཕྲན་དཀའ་རྙོག་གི་གནད་དོན་འཇགས་ཐབས་སུ་གྲོས་མོལ་རིམ་པ་བྱས་ཡོད་པའི་ཁར། མ་འོངས་པ་ལ་ཡང་དེ་དེ་བཞིན་བྱས་ནས་གྲོས་མོལ་གནང་འཆར་ཡོད་ལུགས་ཡོ་རོབ་གྲོས་ཚོགས་ཀྱི་སྣེ་ཁྲིད་འཐུས་མི་ཟིག་གིས་གཟའ་ལྷག་པའི་ཉིན་འགྲེལ་བརྗོད་བྱས་ཡོད་པ་རེད། ཡོ་རོབ་གྲོས་ཚོགས་ཀྱི་སྐུ་ཚབ་དང་བྱང་ཀོ་རི་ཡ་གི་དཔོན་རིགས་ཀྱི་བར་གསང་སྟབས་ཀྱིས་བྱུང་བའི་གྲོས་མོལ་གྱི་གནས་ཚུལ་འདི་བཞིན། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་ཡིས་བྱང་ཀོ་རི་ཡ་གི་དབུ་ཁྲིད་ཁེམ་ཇོང་ཨན་དང་ཐུག་འཕྲད་གནང་རྒྱུའི་འཆར་གཞི་གི་སྐོར་གསལ་བསྒྲགས་བྱས་པའི་རྗེས་སུ་ཡོངས་གྲགས་ཆགས་པ་ཞིག་ཡིན་ལ། ཡོ་རོབ་སྐུ་ཚབ་ཀྱིས་གསུངས་ན། ཨ་མི་རི་ཀའི་སྲིད་འཛིན་དང་བྱང་ཀོ་རི་ཡ་གི་དབུ་ཁྲིད་རྣམ་གཉིས་ཐུག་འཕྲད་བྱེད་པར་ཁོང་ཚོ་གི་སྐུ་ཚབ་ཀྱི་ངོས་ནས་ཡིད་ཆེས་བསྐྲུན་ཐབས་ཀྱི་གལ་ཆེའི་ནུས་པ་བཏོན་ཡོད་ཟེར། གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། ཟླ་བ་འདིའི་ཚེས་14་ཉིན་ནས་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འགོ་འཛུགས་ཀྱིས། གཙོ་བོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2018་19་ལོའི་སྔོན་རྩིས་སྐོར་ལ་བགྲོ་གླེང་གནང་བཞིན་པ་རེད། སྤྱི་ཚེས་14་ཉིན་གྱི་སྔ་དྲོར་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ གྲོས་ཚོགས་ཚོགས་དུས་ལྔ་པ་དེ་འགོ་འཛུགས་གནང་ཡོད་པ་དང་། ཚོགས་ཐོག་ཏུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། ཚོགས་གཞོན་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་མཆོག་རྣམ་གཉིས་གཙོས་སྤྱི་འཐུས་རྣམ་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་པའི་བཀའ་བློན་རྣམ་པ། དེ་བཞིན་ཟུར་ཉན་དུ་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་སོགས་ཕེབས་འདུག་ལ། ཐེངས་འདིའི་ཚོགས་འདུའི་ཐོག་ལས་ཉིན་དང་པོའི་སྔ་དྲོར་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་གསུམ་སྤྱི་མོས་གཏན་འབེབས་གནང་བ་དང་། དེ་བཞིན་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དོན་ཚན་བདུན་ཅན་ཞིག་སྒྲོག་སྦྱང་དང་འབྲེལ། སྤྱི་འཐུས་ཁག་ཅིག་ནས་བོད་ནང་གི་ཛ་དྲག་གནས་སྟངས་དང་། བཙན་བྱོལ་ནང་གི་གནས་སྟངས་སོགས་ཀྱི་ཐོག་བགྲོ་གླེང་གནང་ཡོད་པ་ལྟར། ཐོག་མར་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། ང་ཚོ་སྲིད་དོན་གྱི་སྐྱབས་བཅོལ་བ་ཞིག་ཆགས་ཡོད་པས། ང་ཚོས་ལས་འགན་སྒྲུབ་དགོས་པ་མང་བོ་ཞིག་ཡོད་པའི་ནང་ནས་གཙོ་བོ་དེ་བོད་དོན་བདེན་མཐའ་གསལ་རྒྱུའི་ལས་འགུལ་དེ་ཆགས་ཡོད་པ་དང་། རྒྱ་ནག་ནང་གི་ཆབ་སྲིད་འགྱུར་འགྲོས་དང་རྒྱལ་སྤྱིའི་ཐོག་བོད་དོན་གནས་བབ་བཅས་ལ་བརྟེན་ནས་ནུས་པ་མཉམ་སྤུངས་བྱེད་དགོས་པའི་དུས་ཚོད་ཅིག་ལ་སླེབས་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་མངོན་འདོད་གང་ཡིན། ཡིག་ངག་གཉིས་ཀྱི་ཐོག་ནས་གསལ་བོ་བཟོས་ཡོད་ཀྱང་། རྒྱ་ནག་གཞུང་ཕྱོགས་ནས་ད་ལྟའི་ཆར་ཡ་ལན་བྱས་མེད་སྟབས། བོད་ནང་ད་བར་བོད་མི་152ཀྱི་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་སྟབས། ད་ཆ་རྒྱ་ནག་གཞུང་ཕྱོགས་ནས་ཕུགས་རྒྱང་རིང་བོར་དམིགས་ཏེ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་ཡོང་བའི་འབོད་སྐུལ་ཞུ་གི་ཡོད་ཅེས། དེ་ཡིན་དུས་རྒྱ་ནག་གཞུང་གི་ཐོག་ནས་བསྐྱར་དུ་གཏོར་བཤིག་བྱས་ནས། གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། བོད་ནང་གི་བོད་མིའི་མངོན་འདོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་བབ་ཀྱི་ཐོག་ནས། དེ་བཞིན་ཚོགས་གཙོ་མཆོག་གིས་བོད་མི་ཚང་མས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྒྲུབ་དགོས་པའི་དུས་ཚོད་ཅིག་ཡིན་པ་དང་། དེ་ལྟར་མ་བྱུང་བ་ཡིན་ན་མ་འོངས་མི་རབས་ཚོས་བལྟས་ན་ནག་ཐིག་ཕོག་པ་ཞིག་ཆགས་མི་སྲིད་པ་མ་ཡིན་སྟབས། གོང་ས་མཆོག་གི་བཀའ་བཞིན་སྒྲུབ་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་མུ་མཐུད་དུ་གསུངས་དོན། འདི་ལྟར་ང་ཚོ་མི་རབས་འདིའི་ཐོག་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གང་ཡིན་པ་དེ་ང་ཚོ་ཚད་ལྡན་གྱི་ད་འགྱུར་བཅོས་བྱེད་མ་ཐུབ་པ་ཡིན་ན། ཨ་ནི་རྗེས་མའི་ དེ་མིན་སྤྱི་འཐུས་གྲོས་ཚོགས་སྐབས་སུ་སྤྱི་འཐུས་རྣམ་པའི་བགྲོ་གླེང་དུས་སུ་དགོངས་ཚུལ་འདྲ་མིན་ཡོང་སྲིད་ཀྱང་། བོད་སྤྱི་དོན་ལ་ཕན་ཐོགས་ཡོད་པ་ཞིག་དང་དྲང་བདེན། དེ་བཞིན་ཕྱོགས་ཡོངས་ཀྱི་གནས་ཚུལ་ལ་གཟིགས་དགོས་པ་དེ་གལ་ཆེན་པོ་རེད་ཅེས་སོགས་གསུངས་འདུག། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་སྤྱི་ཟླ་3པའི་ཚེས་14ནས་འགོ་འཛུགས་ཀྱིས་སྤྱི་ཚེས་24བར་འཚོགས་རྒྱུ་ཡིན་པ་རེད། རྒྱ་ནག་ལྷོ་ཕྱོགས་ཀྱི་ཀོང་ཀྲུག་གྲོང་ཁྱེར་གྱི་སྲང་ལམ་སོགས་ནས་ཀོང་ཀྲུག་རང་བཙན་བྱེད་དགོས་ཞེས་པའི་སྦྱར་ཡིག་སྤེལ་ཡོད་པའི་གནས་ཚུལ་ཐོན་འདུག། ཧོང་ཀོང་ནང་རང་བཙན་གྱི་སྦྱར་ཡིག་སྤེལ་བ་སོགས་ཀྱི་གནས་ཚུལ་ཐོན་པའི་རྗེས་སུ། ཉེ་ཆར་རྒྱ་ནག་ལྷོ་ཕྱོགས་ཀོང་ཀྲུག་གྲོང་ཁྱེར་གྱི་མི་མང་འཛོམས་སའི་སྤྱི་སྤྱོད་རླངས་འཁོར་ས་ཚིགས་དང་སྲང་ལམ། དེ་བཞིན་སྤྱི་སྤྱོད་རླངས་འཁོར་གྱི་འདུག་སྟེགས་རྒྱབ་ལོགས་སོགས་སུ། ཀོང་ཀྲུག་རང་བཙན་བྱེད་དགོས། ཀོང་ཏུང་གིས་ཤུགས་རྒྱག་རོགས་ཞེས་པའི་སྦྱར་ཡིག་སྤེལ་ཡོད་པའི་གནས་ཚུལ་ཐོན་ཡོད་ལ། སྤྱི་ཚེས་12ཉིན་འདི་ག་རླུང་འཕྲིན་ཁང་གིས་དྲ་གནས་ཐོག་གནས་ཚུལ་དེ་དག་བརྒྱུད་སྤེལ་བྱེད་བཞིན་པ་མཐོང་ཡོད་ལ། ཀོང་ཀྲུག་གི་མི་མང་གི་ཁེ་དབང་སྲུང་སྐྱོབ་མི་སྣ་ལོ་ཅན་ཧོ་ནས་བརྗོད་ན། ཉེ་ཆར་ཁོང་གི་གྲོགས་པོ་ཞིག་གིས་བརྗོད་ན། ཀོང་ཀྲུག་གི་སྤྱི་པའི་ས་གནས་ཁག་ཅིག་ནས་རང་བཙན་གྱི་སྦྱར་ཡིག་ཐོན་པ་དེ་བདེན་པ་ཡིན་པ་དང་། མི་མང་བོས་མཐོང་ཡོད་པ་མ་ཟད། མི་ཁ་ཤས་ནས་དེར་པར་བརྒྱབ་སྟེ་སྤྱི་ཚོགས་དྲ་ལམ་དུ་སྤེལ་ཡོད་ལ། མང་ཚོགས་ཀྱིས་ཐབས་ལམ་འདི་བརྒྱུད་ནས་སྲིད་གཞུང་ལ་མི་དགའ་བའི་རྣམ་འགྱུར་སྟོན་སྟངས་འདིར་ཁོང་གིས་བསྔགས་བརྗོད་བྱེད་བཞིན་ཡོད་ཟེར། ཡང་ཁོང་གིས་མུ་མཐུད་དུ། གལ་ཏེ་སྲིད་གཞུང་གིས་ལོ་མང་རིང་མང་ཚོགས་ཀྱི་རེ་འདུན་བཏོན་པར་མཐོང་ཆེན་བྱས་པ་ཡིན་ན། མང་ཚོགས་ཁྲོད་སྲིད་གཞུང་ལ་ངོ་རྒོལ་གྱི་གནས་སྟངས་འདི་རིགས་ཀྱང་བྱུང་གི་མ་རེད་ཅེས་བརྗོད་ཡོད་འདུག། དེ་བཞིན་ཀོང་ཀྲུག་གི་སྐུ་ཞབས་ཝང་ཞེས་པ་ཞིག་གིས་བརྗོད་དོན། ཉེ་བའི་ལོ་ཤས་ནང་རྒྱ་ནག་གིས་ཀོང་ཏུང་ས་གནས་ཡུལ་སྐད་བཤད་པར་དྲག་གནོན་བྱེད་བཞིན་ཡོད་པས། ཀོང་ཏུང་གི་མི་མང་ནས་རང་ཉིད་ཀྱི་ས་གནས་ཡུལ་སྐད་ལ་སྲུང་སྐྱོབ་ཀྱི་ལས་དོན་སྤེལ་བཞིན་ཡོད་པ་དང་། གཞུང་གིས་མུ་མཐུད་དུ་ཀོང་ཏུང་ས་གནས་ཡུལ་སྐད་རིག་གནས་ཐོག་དྲག་གནོན་བྱེད་བཞིན་ཡོད་པས། མི་མང་ནས་ཐབས་ལམ་མི་འདྲ་བའི་ལམ་ནས་སོ་སོའི་དགོས་འདུན་འདོན་གྱི་ཡོད་པ་འགྲེལ་བརྗོད་བྱས་འདུག། ཨ་རིའི་གྲོས་ཚོགས་འཐུས་མི་ཞིག་གིས་ཨ་རིའི་མཐོ་སློབ་ཁག་ནང་གི་རྒྱ་ནག་གི་ཞིབ་འཇུག་ལྟེ་གནས་ཁང་དེ་དག་མེད་པ་བཟོ་དགོས་པ་ནན་གསུངས་གནང་འདུག། སྤྱི་ཚེས་9ཉིན་དབྱིན་ཇིའི་གོ་ལའི་དུས་བབ་ཐོག་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་གྲོས་ཚོགས་འཐུས་མི་སེཐ་མོན་ཐན་ནས་ཨ་རིའི་མ་སི་ཆུ་སི་ཚི་མངའ་སྡེའི་ནང་ཡོད་པའི་མཐོ་སློབ་གཉིས་ལ། མཐོ་སློབ་ཁང་དེ་གཉིས་ནང་ཡོད་པའི་རྒྱ་ནག་གི་ཞིབ་འཇུག་ལྟེ་གནས་ཁང་དང་འབྲེལ་ལམ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་འདུག། ཁོང་གིས་རྒྱ་ནག་གི་ཞིབ་འཇུག་ཁང་དེ་དག་ནི་རྒྱ་ནག་གཞུང་དང་འབྲེལ་བ་ཆེན་པོ་ཡོད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལ་སྣང་ཆུང་གཏོང་མཁན་ཞིག་ཡིན་པ་སྐྱོན་བརྗོད་བྱས་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ་ཡེ་ཤུའི་བླ་དཔོན་ཕོ་པ་ཧྥ་རན་སི་སི་ཡིས་རྒྱ་ནག་གཞུང་ལ་བསྟུན་མཁས་བྱེད་པའི་ཐབས་ཇུས་ཀྱི་སྐོར་ཅུང་བསོད་ནམས་ཚང་གིས་རྒྱང་སྲིང་བྱས་པ་ཞིག་ལ་གསན་རོགས་ཞུ། ལོ་ལྔ་གི་གོང་གི་ཟླ་ཚོད་ཙམ་སྟེ་2013ལོ་གི་སྤྱི་ཟླ་3པའི་ཚེས་14གི་ཉིན། ཡེ་ཤུའི་ཆོས་ལུགས་ཀྱི་བླ་དཔོན་ཁྲི་རབས་ཨང་17པ་གསར་དུ་བདམས་ཐོན་བྱུང་ཡོད། I announce to you a great joy. We have a pope. ཁོང་གི་སྐྱེས་མིང་ལ་ཇོར་ཇི་མ་རི་ཡོ་སྦར་གོ་གོ་ལི་ཡོ་ཞེས་ཟེར་ཞིང་། ད་སྐབས་ཡོངས་གྲགས་སུ་ཕོབ་ཧྥ་རན་སིས་ཞེས་འབོད་བཞིན་ཡོད། ཁོང་ནི་ལྷོ་ཨ་མེ་རི་ཀའི་ཨར་ཇེན་ཊི་ན་རྒྱལ་ཁབ་ནས་ཡིན་ཞིང་། ཡེ་ཤུའི་བླ་དཔོན་འདེམས་གསོལ་གྱི་ལོ་རྒྱུས་ཐོག་ཏུ་ཁོང་ནི་ཡོ་རོབ་ནས་མིན་པའི་ཡེ་ཤུའི་བླ་དཔོན་ཞིག་འདེམས་ཐོན་བྱུང་བ་ཐོག་མ་དེ་ཆགས་ཡོད། གཞན་ཡང་སྤྱིར་ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་ལྟར་ན། ཡེ་ཤུའི་བླ་དཔོན་ཞིག་དགོངས་པ་རྫོགས་ཚར་བའི་རྗེས་ནས་ད་གཟོད་གཞི་ནས་ཡེ་ཤུའི་བླ་དཔོན་གསར་བ་ཞིག་འདེམས་སྲོལ་ཡོད་ཅིང་། འདི་ནི་མ་མཐའ་ཡང་འདས་པའི་ལོ་ངོ་600་ལྷག་གི་རིང་ལ་དེ་ལྟར་རེད། ཡིན་ནའང་གོང་དུ་བཤད་པའི་པོབ་ཧྥ་རན་སིས་ནི་དེ་ལྟར་མིན། ཡེ་ཤུའི་བླ་དཔོན་པོབ་བེ་ནེ་ཌིག་ཊི་ཡིས་ལོ་དེའི་སྤྱི་ཟླ་2་པའི་ཚེས་11་གི་ཉིན་དགོངས་པ་ཞུ་རྒྱུའི་གསལ་བསྒྲགས་བྱས་པའི་རྗེས་སུ། པོབ་ཧྥ་རན་སིས་གསར་དུ་ཁྲི་འདོན་བྱས་པ་ཞིག་རེད། ཡེ་ཤུའི་བླ་དཔོན་འདེམས་གསོལ་གྱི་ལོ་རྒྱུས་ཐོག་ཏུ་བྱུང་མ་མྱོང་བའི་གནས་ཚུལ་འདི་དག་གིས་སྐབས་དེར་འཛམ་གླིང་གི་ཡེ་ཤུ་བ་རྣམས་ཡ་མཚར་དུ་བཅུག་པ་དང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡང་འདིའི་སྐོར་ལ་གླེང་སློང་དང་ཚོད་དཔག་སྣ་ཚོགས་བྱས་ཡོད། སྐབས་དེར་བོད་ཀྱི་སྤྱི་ཚོགས་ཁྲོད་དུ་ཡེ་ཤུའི་བླ་དཔོན་པོབ་ཧྥ་རན་སིས་ནི་མི་མང་གི་བདེ་སྡུག་ལ་དོ་ཁུར་ཆེན་པོ་གནང་མཁན་ཞིག་དང་། འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་དང་། སྒེར་གཅོད་རིང་ལུགས་པ་ལ་མངོན་ལྐོག་མེད་པར་ངོ་རྒོལ་དང་ཁ་རྡུང་གཏོང་མཁན་ཞིག་ཡིན་པའི་ཚོད་དཔག་བྱས་ཡོད། གོང་ས་སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་ཀྱང་སྐབས་དེར་ཡེ་ཤུའི་བླ་ཆེན་པོབ་གསར་བ་ཁོང་ལ་འཚམས་འདྲི་མཛད་པའི་ཡི་གེའི་ནང་དུ། སྐུ་ཉིད་མཆོག་ཡེ་ཤུའི་བླ་ཆེན་པོབ་གསར་བར་འོས་འདེམས་བྱུང་བ་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཆགས་ཡོད་པར་བརྟེན། ངེད་ཀྱིས་སྐུ་ཉིད་མཆོག་ལ་དགའ་བསུ་གི་འཚམས་འདྲི་ཞུ་རྒྱུ་ཡིན། སྐུ་ཉིད་མཆོག་གིས་ལྷ་ཁྲིམས་སྲུང་སྟངས་དང་སྲོག་ཆགས་ཀུན་ལ་བྱམས་བརྩེ་གི་གཟིགས་སྐྱོང་གནང་སྟངས་ཀྱི་སྐུ་ཡོན་དེར་ངེད་རང་ཧ་ཅང་ཡིད་དབང་འཕྲོག་པོ་བྱུང་བ་མ་ཟད། ད་ཐེངས་སྐུ་ཉིད་མཆོག་བླ་ཆེན་པོབ་ལ་འདེམས་ཐོན་བྱུང་བར་ངེད་རང་སེམས་འགུལ་ཧ་ཅང་ཐེབས་བྱུང་། ངེད་རང་དེ་སྔ་ཡེ་ཤུའི་བླ་ཆེན་པོབ་གོང་མ་རྣམས་དང་མཇལ་འཕྲད་ཀྱིས་གསུང་མོལ་ཞུ་རྒྱུ་བྱུང་བར་ཧ་ཅང་དགའ་ཚོར་བྱུང་། འདས་པའི་ལོ་ངོ་40་གི་རིང་ལ་ངེད་ཀྱིས་ཡེ་ཤུའི་ཆོས་གྲོགས་ཕོ་མོ་ཚོ་དང་ལྷན་དུ་དོན་ཕན་ལྡན་པའི་བསམ་ཚུལ་བརྗེ་ལེན་བྱ་རྒྱུ་གི་གོ་སྐབས་བྱུང་། ངེད་ཀྱིས་འབྱུང་འགྱུར་སྐུ་ཉིད་མཆོག་དང་གང་མགྱོགས་མཇལ་ཐུབ་རྒྱུ་གི་རེ་བ་ཞུ་བཞིན་ཡོད་ཅེས་བྲིས་ཡོད། ཡིན་ནའང་བོད་དང་འབྲེལ་བའི་གནས་ཚུལ་ནི་པོབ་ཧྥ་རན་སིས་ལ་མཚོན་ན་ཅུང་ཙམ་རྙོག་འཛིང་ཆེ་ཞིང་དཀའ་ངལ་ཆེ་བ་ཞིག་ཡིན། རྒྱུ་མཚན་ནི་འདས་པའི་ལོ་ངོ་60་ལྷག་གི་རིང་ལ་ཡེ་ཤུའི་གདན་ས་ཝེ་ཊི་ཀན་དང་རྒྱ་ནག་སྲིད་གཞུང་གཉིས་ཀྱི་བར་གྱི་འབྲེལ་བ་ཆད་དེ་ཡག་པོ་མེད་པའི་རྐྱེན་གྱིས་ཡིན། པོབ་ཧྥ་རན་སིས་ཡིས་རྒྱ་ནག་སྲིད་གཞུང་དང་མཉམ་དུ་འབྲེལ་བ་དེ་སླར་གསོ་ཡོང་བར་འབད་བརྩོན་བྱེད་བཞིན་ཡོད། ཡིན་ནའང་རྒྱ་ནག་སྲིད་གཞུང་ནི་ཕྱོགས་གཅིག་ནས་ཆོས་ལ་དད་པ་མེད་པ་དང་། ཕྱོགས་གཞན་ཞིག་ནས་སྒེར་གཅོད་ཀྱི་སྲིད་གཞུང་ཞིག་ཡིན་པས། པོབ་ཧྥ་རན་སིས་གི་བྱེད་ཐབས་ལ་ནུས་པ་ཐོན་རྒྱུ་ཡིན་མིན་ནི་ད་དུང་བཤད་དཀའ། དེ་ཡང་2015་གི་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལི་རྒྱལ་ཁབ་ཀྱི་རྒྱལ་ས་རོམ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ། རྒྱལ་ས་རོམ་དུ་བཞུགས་པའི་ཡེ་ཤུའི་བླ་ཆེན་པོབ་ཧྥ་རན་སིས་དང་མཉམ་དུ་མཇལ་འཕྲད་བྱུང་མེད། སྐབས་དེར་གསར་འགོད་པ་ཚོས་ཁོང་གཉིས་མཇལ་འཕྲད་མ་བྱུང་བའི་སྐོར་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཁོང་གི་དགོངས་ཚུལ་ཅི་ཡོད་དྲིས་པར། གོང་ས་མཆོག་གིས། ད་རེས་ཝེ་ཊི་ཀན་ཡེ་ཤུའི་སྒྲིག་འཛུགས་ཀྱི་ངོས་ནས་ཅུང་ཙམ་སྟབས་བདེ་བོ་མེད་པ་འདྲ། ངས་ནམ་ཡིན་རུང་མི་སུ་ལའང་དཀའ་ལས་འོ་བརྒྱལ་ལ་བསྟན་འདོད་མེད། དེ་ཙམ་མ་གཏོགས་ཡེ་ཤུའི་བླ་དཔོན་པོབ་ལ་རྗེས་སུ་ཡི་རང་ཡོད་ཅེས་གསུངས་ཡོད། དེ་ནང་བཞིན་ཡེ་ཤུའི་བླ་དཔོན་པོབ་ཧྥ་རན་སིས་ལགས་ཀྱི་ཕྱོགས་ནས་ཀྱང་མཇལ་འཕྲད་ཞུ་མ་ཐུབ་པའི་གནས་ཚུལ་དེའི་ཐད་ལ་ཝེ་ཊི་ཀན་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འདི་ལྟར་བཤད་ཡོད། རྒྱུ་རྐྱེན་དང་ཛ་དྲག་གི་གནས་སྟངས་མང་བོ་ཞིག་གི་དབང་གིས་བླ་ཆེན་པོབ་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཁས་ལེན་བྱས་མེད་མོད། ཡིན་ནའང་ཁོང་གིས་གོང་ས་མཆོག་ལ་ཆེ་མཐོང་དང་གུས་བརྩི་ཆེན་པོ་ཞུ་གི་ཡོད་པའི་སྐོར་བཤད་ཡོད། ཡིན་ནའང་ཕན་ཚུན་ཕྱོགས་གཉིས་ཀའི་ངོས་ནས་གཅིག་གིས་གཅིག་ལ་དེ་འདྲའི་གུས་བརྩི་དང་རྗེས་སུ་ཡི་རང་ཡོད་བཞིན་དུ། སྐབས་དེར་ཕན་ཚུན་མཇལ་འཕྲད་ཙམ་ཡང་གནང་མ་ཐུབ་པ་ནི་ཅི་ཞིག་ཡིན་ནམ། ཁ་ཤས་ཀྱིས་བཤད་ན་དེ་ནི་རྒྱ་ནག་གཞུང་ལ་ཐུག་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། 2015་ལོ་གི་རྒྱལ་སྤྱིའི་ཉམས་ཞིབ་པ་ཚོ་གི་བསྡོམས་རྩིས་ལྟར་ན། རྒྱ་ནག་ཏུ་ད་སྐབས་སྲིད་གཞུང་གིས་ངོས་ལེན་ཡོད་པའི་ཡེ་ཤུའི་ཆོས་ལུགས་པ་ས་ཡ་7་ལྷག་ཡོད་པ་དང་། སྲིད་གཞུང་གིས་ངོས་ལེན་མེད་པ་བྱེ་བ་1་དང་ས་ཡ་5་ལྷག་ཡོད་པའི་བསྡོམས་རྩིས་བརྒྱབ་ཡོད། དེས་ན་ཡེ་ཤུའི་བླ་དཔོན་པོབ་ཧྥ་རན་སིས་གི་རེ་བ་ནི། རྒྱ་ནག་གི་མངའ་ཁོངས་ཀྱི་རྒྱ་མི་ཡེ་ཤུའི་ཆོས་པ་ཚོར་ཡེ་ཤུའི་ཆོས་ལ་དད་པ་བྱེད་ཆོག་པའི་རང་དབང་སྤྲོད་རྒྱུ་དེ་རེད། ཁོང་གིས་ཡོངས་གྲགས་ཀྱི་སྒོ་ནས་འདི་ལྟར་བཤད་བཞིན་ཡོད། གལ་སྲིད་རྒྱ་ནག་གཞུང་གིས་ང་ལ་དེ་རིང་ཆོག་མཆན་སྤྲད་པ་ཡིན་ན། ང་སང་ཉིན་རྒྱ་ནག་ལ་འགྲོ་རྒྱུ་ཡིན་ཞེས་བཤད་བཞིན་ཡོད་པ་མ་ཟད། ད་དུང་སྲིད་འཛིན་ཞི་ཅིན་ཕིང་ལ་དེ་ལུགས་ཀྱི་ཡི་གེ་ཡང་བསྐུར་ཡོད་པའི་སྐོར་བཤད་ཡོད། ཡིན་ནའང་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཀན་དང་ཀྲུང་གོ་སྲིད་གཞུང་གཉིས་ཀྱི་བར་གྱི་འབྲེལ་བ་ནི་དེ་འདྲའི་ལས་སླ་མོ་ཞིག་མིན། 1949་གི་ལོར་གུང་ཁྲན་ཏང་གིས་རྒྱ་ནག་ལ་དབང་བསྒྱུར་བྱས་པ་ན། ཡེ་ཤུའི་གདན་ས་ཝེ་ཊི་ཀན་གྱིས་1950་གི་ལོར་ཐའེ་ཝན་དུ་ཕྱི་འབྲེལ་བཙུགས་ཏེ། གོ་མིན་ཏང་དང་མཉམ་དུ་འབྲེལ་ལམ་རྒྱུན་འཁྱོངས་བྱས་ཡོད། དེར་བརྟེན་ད་སྐབས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཡེ་ཤུའི་གདན་ས་ཝེ་ཊི་ཀན་གྱིས་རྒྱ་ནག་སྐམ་ས་ཆེན་མོ་དང་ལྷན་དུ་འབྲེལ་ལམ་སླར་གསོ་ཡོང་ཐབས་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་མུ་མཐུད་ནས་སྤེལ་བཞིན་ཡོད། དེའི་དཔེ་མཚོན་ཞིག་ནི་ཟླ་བ་སྔོན་མར། Two new Chinese bishops this year. China is officially an atheist nation and རྒྱ་ནག་གུང་ཁྲན་ཏང་རང་ཉིད་ཀྱིས་རྒྱ་ནག་ཏུ་ཡེ་ཤུའི་ཆོས་དཔོན་བདུན་བསྐོ་གཞག་བྱས་ཡོད་ཅིང་། ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་གདན་ས་ཆེན་པོ་ཝེ་ཊི་ཁན་དང་ཡེ་ཤུའི་བླ་དཔོན་གྱིས་དེ་ལ་ངོ་རྒོལ་བྱེད་པའི་ཚབ་ལ་མོས་མཐུན་བྱས་ཡོད། ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་ལྟར་ན། འཛམ་གླིང་ཡུལ་གྲུ་ཁག་གི་ཡེ་ཤུའི་ཆོས་དཔོན་རྣམས་བསྐོ་གཞག་བྱེད་པའི་དབང་ཆ་ནི། ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཁན་དང་བླ་དཔོན་ཕོབ་ཁོ་ན་ལ་ཡོད་པ་ཞིག་ཡིན་མོད། ཡིན་ནའང་ད་རེས་ཀྱི་ཡེ་ཤུའི་བླ་དཔོན་ཕོབ་ཧྥ་རན་སིས་ཟེར་བ་འདིས་དེ་ལས་ལྡོག་སྟེ། རྒྱ་ནག་གི་ཡེ་ཤུའི་ཆོས་དཔོན་ནི་རྒྱ་ནག་གཞུང་གིས་བསྐོ་གཞག་བྱེད་ཆོག་པའི་གྲོས་འཆམ་ལ་མོས་མཐུན་བྱེད་བཞིན་ཡོད་པ་རེད། རོའི་ཊར་ཞེས་པའི་གསར་འགྱུར་ལས་ཁུངས་ཀྱིས་སྤེལ་བའི་གནས་ཚུལ་ལྟར་ན། ཡེ་ཤུའི་གདན་ས་ཆེན་པོ་ཝེ་ཊི་ཁན་དང་རྒྱ་ནག་གཞུང་གཉིས་ཀྱི་བར་ལ་གནད་དོན་འདིའི་ཐད་ལ་གྲོས་འཆམ་བྱུང་བ་འདིར་ཟླ་བ་ཁ་ཤས་ཀྱི་ནང་དུ་གཞུང་འབྲེལ་གྱི་སྒོ་ནས་དངོས་སུ་མིང་རྟགས་བཀོད་དེ་ངོས་ལེན་བྱེད་རྒྱུ་རེད་ཟེར། དཔྱད་བརྗོད་པ་ཚོས། Pope Francis, that things have taken a different turn. I mean, ཡེ་ཤུའི་བླ་དཔོན་དང་རྒྱ་ནག་སྲིད་གཞུང་གཉིས་ཀྱི་བར་གྱི་གྲོས་འཆམ་འདི་ནི་ཡེ་ཤུའི་བླ་དཔོན་ཕོབ་ཧྥ་རན་སིས་ལགས་ཀྱིས་1949ལོ་ནས་རྒྱ་ནག་སྐམ་ས་ཆེན་མོ་དང་ཡེ་ཤུའི་གདན་ས་ཆེན་པོ་ཝེ་ཊི་ཁན་གཉིས་ཀྱི་བར་གྱི་འབྲེལ་ལམ་ཆད་པ་དེ་སླར་གསོ་ཡོང་ཐབས་ཀྱི་འབད་བརྩོན་ཞིག་ཡིན་ཞིང་། གྲོས་མཐུན་འདི་དང་འབྲེལ་ནས་ཡེ་ཤུའི་གདན་ས་ཝེ་ཊི་ཁན་གྱིས་1950ལོ་ནས་ཐའེ་ཝན་ལ་ཕྱི་འབྲེལ་བཙུགས་ཡོད་པ་དེ་རྒྱ་ནག་གཞུང་གིས་གཅོད་སྲིད་པའི་ཚོད་དཔག་ཀྱང་བྱས་ཏེ། གྲོས་འཆམ་འདི་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་རྒྱལ་ཁ་ཆེན་པོ་ཞིག་ཡིན་པའི་སྐོར་བཤད་ཡོད། ཀྲུང་གོ་གུང་ཁྲན་ཏང་གིས་རྒྱ་ནག་ལ་དབང་སྒྱུར་བྱས་པ་ནས་ད་ལྟའི་བར་དུ། རྒྱ་ནག་གཞུང་གིས་ཁྲི་འདོན་བྱས་པའི་ཡེ་ཤུའི་ཆོས་དཔོན་དེ་དག་ལ་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཁན་དང་དེའི་བླ་དཔོན་ཁྲི་རབས་རིམ་བྱོན་གྱིས་ངོས་ལེན་བྱས་མེད་པ་མ་ཟད། ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་དང་མཐུན་པའི་ཆོས་དཔོན་གྱི་ཆོ་ལོ་ནི་དེ་བས་ཀྱང་བྱིན་མེད། དེ་དང་འདྲ་བར། རྒྱ་ནག་གི་མངའ་ཁོངས་ཀྱི་ཡེ་ཤུའི་ཆོས་པ་ཚོས་ཀྱང་རྒྱ་ནག་སྲིད་གཞུང་གིས་ཁྲི་འདོན་བྱས་པའི་རྒྱ་ནག་གི་ཡེ་ཤུའི་ཆོས་དཔོན་དེ་ཚོར་ངོས་ལེན་དང་བརྩི་འཇོག་བྱས་མེད། དེ་ཡང་རྒྱ་ནག་གི་མངའ་ཁོངས་ཀྱི་ཡེ་ཤུའི་ཆོས་པ་ཚོའི་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་ཞིག་ནི། རྒྱ་ནག་སྲིད་གཞུང་གིས་བཙུགས་པའི་ཡེ་ཤུའི་ཆོས་ལུགས་ཀྱི་ཚོགས་པ་ཞིག་དང་། ཡང་སྲིད་གཞུང་གིས་ངོས་ལེན་མེད་པའི་ཡེ་ཤུའི་ཆོས་ཚོགས་ཞེས་ཤོག་ཁག་གཉིས་སུ་གྱེས་ཡོད། དེས་ན་ད་ལོ་གསར་དུ་ཁྲི་འདོན་བྱས་པའི་ཡེ་ཤུའི་ཆོས་དཔོན་བདུན་པོ་འདི་ཡང་ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་དང་མཐུན་པའི་སྒོ་ནས་བསྐོ་གཞག་བྱས་པ་ཞིག་མིན་པས། མི་དམངས་ཀྱིས་དེ་ལ་ངོས་ལེན་དང་བརྩི་འཇོག་བྱེད་མི་སྲིད་པའི་ཉེན་ཁ་ཡོད་པའི་ཚོད་དཔག་བྱེད་བཞིན་ཡོད་པ་མ་ཟད། ད་དུང་ཡེ་ཤུའི་བླ་དཔོན་གྱིས་ད་རེས་རྒྱ་ནག་གི་ཐོག་ལ་ཡེ་ཤུའི་ཆོས་ལུགས་ཀྱི་ལུགས་སྲོལ་དང་མི་མཐུན་པའི་བློས་གཏོང་བྱས་པ་མ་ཟད། ད་དུང་མི་དམངས་ཀྱི་ཆོས་དད་རང་དབང་ལ་སྒེར་གཅོད་བྱེད་པའི་རྒྱ་ནག་སྲིད་གཞུང་ལ་མགོ་སྒུར་བ་རེད་ཅེས་སྐྱོན་བརྗོད་བྱེད་བཞིན་ཡོད། དེས་ན། ཡེ་ཤུའི་བླ་དཔོན་ཕོབ་ཧྥ་རན་སིས་ལགས་ཀྱིས་བླ་དཔོན་སྔོན་མ་ཚོ་དང་མི་འདྲ་བར་རྒྱ་ནག་གཞུང་ལ་འདི་འདྲའི་བསྟུན་མཁས་བྱེད་པ་འདིར་མཇུག་འབྲས་ཅི་ཙམ་ཡོང་རྒྱུ་ནི་མ་འོངས་པ་ན་ལྟ་རྒྱུ་གི་གནད་དོན་ཞིག་ཏུ་གྱུར་ཡོད། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་གོ་སྒྲིག་པ་སྟག་ལྷ་རྒྱལ་དང་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ། ཁྲིད་སྟོན་པ་འཁོར་བའི་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.